རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། གུས་པ་རང་ཉིད་ཀྱི་མིང་ལ་ཡ་བསོད་ནམས་ཚེ་རིང་ཟེར་གྱི་ཡོད། ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡ། San Francisco Bay Area གི་ཉེ་འདབས་ལ་བསྡད་མཁན་གྱི་བོད་མི་ཞིག་ཡིན། རྣམ་པ་ལྷན་རྒྱས་གུས་པའི་ཡུ་ཊུབ་དྲ་ཚིགས་བསོད་ནམས་འཛམ་གླིང་གི་ཐོག་ལ་ཕེབས་པ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དགའ་བསུ་ཞུ་གི་ཡོད། ཐུགས་རྗེ་གནང་། ད་ལན་གུས་པ་རང་ཉིད་འདི་ལ་ཡ་བཅར་དགོས་པའི་རྒྱུ་མཚན་གཙོ་བོ་འདྲ་པོ་དེ་ག་རེ་ཡིན་ཞེས་ཞུས་པ་ཡིན་ན། ཉེ་ཆར་གུས་པའི་ཡུ་ཊུབ་དྲ་ཚིགས་བསོད་ནམས་འཛམ་གླིང་ཞེས་པ་དེ་གསར་དུ་འདོན་སྤེལ་བྱས་བྱས་གུས་པས་རེ་འདུན་ཞུས་པ་ནང་བཞིན་བྱས་བྱས་རྣམ་པ་ཚོས་རྒྱབ་སྐྱོར་ཧ་ལས་པ་དང་། ཧོན་འཐོར་བ་ཟེར་ན་མི་འདུག་རྒྱབ་སྐྱོར་ཚད་ལས་འདས་པ་དེ་འདྲས་གནང་ཤག་དེའི་ཐོག་ལ་ཡ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། རྣམ་པ་ཚོས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་ད་གུས་པ་རང་ཉིད་ཅིག་ག་རེ་ཟེར་དགོས་རེད་པས། བརྙན་ཐུང་རིགས་འདྲ་དང་མི་འདྲ་བའི་ཐོག་ལ་ཡ་བཟོ་ཡ་གི་སེམས་ཤུགས་དང་འདུན་པ་སྤོབས་པ་འདུག་ཅེས་སྐྱེས་སོང་ཞེས་ཞུ་ཡ་ཡིན། དེ་ལྟར་སྐྱེ་དགོས་པའི་རྒྱུ་མཚན་གཙོ་བོ་འདྲ་པོ་དེ་རྣམ་པ་ཚོས་ཀྱི་ཐུགས་ཁུར་དང་རྒྱབ་སྐྱོར་ལ་བརྟེན་ནས་བྱུང་བ་རེད་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་ངོས་འཛིན་བྱས་བསྡད་ཀྱི་ཡོད། དེ་ལྟར་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་རྣམ་པ་ཚོས་ཀྱི་ད་དྲ་ཚིགས་ཐོག་ལ་ཡ་སབ་སི་ཀ་རའིབ་ཟེར་གྱི་རེད་བ། འཛུལ་ཞུགས་གནང་ཡ་དེ་ལ་ཡ་ད་1000་མ་ཟིན་ཙམ་ཅིག་འདུག་སེ་སླེབས་བསྡད་ཀྱི་འདུག་ད་ལྟའི་ཆ་ལ་1000་ལངས་ལ་ཉེ་བ་འདྲ་བོ་ཞིག་རེད་ཤག་རེད་བ། དེ་འདྲ་སོང་ཙང་རྣམ་པ་ཚོས་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། དེ་མ་ཟད་འདི་གི་ལྟ་ཡ་གི་དུས་ཚོད་ཝ་ཆི་ཨ་ཝར་ཟེར་གྱི་རེད་བ། 4000་བརྒལ་དགོས་ཀྱི་ཡོད་རེད། 4000་དེ་བརྒལ་ཟིན་པ་རེད་ཤག་ད་ལྟའི་ཆ་ལ་5000་ལ་སླེབས་ཟིན་པ་རེད་ཤག་དེ་ལ་ཡང་བཀའ་དྲིན་བླ་མེད་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་དགོས་ཡ་གང་ཡོད་ཞེས་ཞུས་པ་ཡིན་ན། གུས་པ་རང་ཉིད་ལ་ཡང་ཟུར་དུ་འབྲེལ་བ་གནང་བྱས་རྣམ་པ་ཚོ་མང་པོ་ཅིག་གིས་ཁྱེད་རང་གིས་བཟོས་པའི་གློག་བརྙན་དེ་ང་དགའ་པོ་ཞེ་དྲག་ཡོད། ཨ་ནི་ཡག་པོ་ཞེ་དྲག་འདུག་ཕན་ཐོགས་པོ་འདུག་དེ་འདྲ་སོང་ཙང་མུ་མཐུད་ནས་རྒྱུན་སྐྱོང་གནང་རོགས་གནང་ཞེས་བྱས་འདུག་འབོད་སྐུལ་དང་སྦྲགས་ནས་རྒྱབ་སྐྱོར་མུ་མཐུད་ནས་ཞུ་གི་ཡིན་ཞེས་བྱས་འདུག་ཅེས་ཟུར་དུ་འབྲེལ་བ་གནང་མཁན་ཨ་ནི་མང་པོ་ཞིག་བྱུང་སོང་། དེ་དག་ཐམས་ཅད་ལ་ཡ་གུས་པ་རང་ཉིད་ཀྱི་སེམས་ཁོང་རུས་པའི་གཏིང་ནས་འཚམས་འདྲི་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་ད་ཅིག་བརྙན་ཐུང་འདི་འདྲས་བཟོ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་གཙོ་བོ་དམིགས་ཡུལ་ཟེར་ན་མི་འདུག་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་འདྲས་ཅིག་ལ་ཐུག་བསྡད་ཡོད་རེད་ཟེར་ཞུས་པ་ཡིན་ན། སྤྱིར་བཏང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་ཀྱི་ན་རེད། དཔེ་ཆ་བཞག་པ་ཡིན་ན་གུས་པ་རང་ཉིད་ཨ་རིའི་ནང་ལ་ཡ་འཚར་ལོངས་བྱེད་མཁན་གྱི་བོད་མི་ཅིག་གི་ངོས་ནས་བཤད་པ་ཡིན་ན། གཙོ་བོ་འདྲ་བོ་དེ་ཅིག་སོ་སོའི་གི་དཔལ་འབྱོར་འདུ་འགོད་བྱེད་ཡ་དང་། ད་ག་ནང་བཞིན་སོ་སོའི་གི་ཨ་ནི་ཅིག་ནང་མི་ལྟ་སྐྱོང་བྱེད་དགོས་ཡ་དང་། སོ་སོའི་བུ་ཕྲུག་དང་དེ་ཚོ་འཚོ་སྐྱོང་བྱེད་དགོས་ཡ། དེའི་ཐོག་ལ་ཡ་སེམས་ཤུགས་དང་ཨ་ནི་དུས་ཚོད་མང་པོ་ཅིག་བཏང་དགོས་ཀྱི་ཡོད་རེད། བྱས་དེ་འདྲ་སོང་ཙང་ཕྱི་དང་ནང་གསང་གསུམ་ལ་ཡ་དུས་ཚོད་མང་པོ་ཅིག་བཏང་དགོས་དུས་ཙམ་པ་ལ་ཡ་དེ་འདྲའི་བརྙན་ཐུང་བཟོ་ཡ་གི་དུས་ཚོད་ཧ་ཅང་གི་དཀོན་པོ་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་རག་ཁག་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་དེ་དམིགས་ཡུལ་ངེས་ཅན་ཅིག་མེད་པ་ལ་ཡ་དུས་ཚོད་དེ་འདྲའི་མང་པོ་ཅིག་བཏང་བྱས་ཟེར་ན་མི་འདུག་དེ་འདྲའི་དཀའ་ལས་བརྒྱབ་དགོས་ཡ་གི་རྒྱུ་མཚན་འདྲ་པོ་དེ་ངེས་ཅན་ཅིག་གི་ཐོག་ནས་འདུག་བྱས་བསྡད་ཀྱི་ཡོད། རྒྱུ་མཚན་ག་འདྲས་ཞེས་ཞུས་པ་ཡིན་ན། སྤྱིར་ང་རང་ཚོ་བོད་མི་རིགས་དེ་སོ་སོ་གི་རྒྱལ་ཁབ་དང་སོ་སོའི་གི་མི་རིགས་ལ་ཡ་ཤ་ཞེན་དང་ཞེན་ཁོག་ཟེར་ཡ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་བོད་མི་རིགས་དེ་འཛམ་བུ་གླིང་ཧྲིལ་པོ་དེའི་སྟེང་ལ་ཡ་སྲན་མ་འཐོར་བ་ནང་བཞིན་བྱས་བྱས་ག་ས་ག་ལ་འཐོར་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ང་རང་ཚོས་ད་ཅིག་གདོང་དང་གདོང་བྱས་ཐུག་བྱས་འབྲེལ་ལམ་འདི་བཞག་མ་ཐུབ་པ་ཡིན་ནའི། ང་རང་ཚོའི་གི་སེམས་ཐག་ཉེ་པོའི་གི་འབྲེལ་ལམ་འདི་དྲ་ལམ་གྱི་ཐོག་ནས་བཞག་དགོས་ཡ་དང་། བཞག་ཡ་ཐུབ་ཡ་དང་བཞག་ཡ་གི་ཆ་རྐྱེན་ཡོད་པ། དེ་འདྲས་ཀྱི་གནས་ཚུལ་ཅིག་མཐོང་བྱས། ཨ་ནི་གུས་པ་རང་ཉིད་ཀྱིས་དེའི་ཐོག་ལ་ཡ་དྲ་ཚིགས་ཐོག་ལ་བཞག་བྱས། ང་རང་ཚོ་བོད་དང་བོད་མི་རྣམས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། འབྲེལ་ལམ་དེ་དམ་ཟབ་དང་མུ་མཐུད་ནས་གནས་ཡ་དེ་གི་གལ་འགངས་ཆེན་པོ་ཅིག་མཐོང་བྱས་འདུག་བྱས་བྱས་བཟོས་བྱས་པ་ཅིག་དང་། དེ་དང་ཆབས་ཅིག་ཏུ་ང་རང་ཚོའི་བོད་པའི་གི་ཡུལ་སྲོལ་གོམས་གཤིས་ཡ་རབས་བཟང་སྤྱོད་ཟེར་དགོས་རེད་པ། དེ་དང་དེ་ནང་བཞིན་གྱི་ཅིག་བོད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་སོགས་པ་མང་པོ་ཡོད་པ་དེ་དག་གི་ཐོག་ལ་ཡ་ཨ་ནི་ཅིག་མི་ཉམས་པ་རྒྱུན་འཛིན་བྱེད་ཡ་དང་། ཉམས་པ་སླར་གསོ་བྱེད་ཡ་དང་། ཨ་ནི་ཅིག་སྐབས་རེ་ཡང་ཅིག་གཞས་ཞབས་བྲོ་ཡིན་ན་རེད། སྐབས་རེ་ཅིག་ང་རང་ཚོ་བོད་ཀྱི་སྐད་ཡིག་ཐོག་ནས་ཡིན་ན་རེད། སྐབས་རེ་ཅིག་སྣང་བ་སྐྱིད་སྐྱིད་འདྲ་བོ་བྱས་བྱས་འདུག་བྱས་བྱས་ང་རང་ཚོའི་གི་ཕྱོགས་བཞི་མཚམས་བརྒྱད་འབྲེལ་ལམ་དང་། ཨ་ནི་སྣང་བ་སྐྱིད་པ་སོགས་པའི་གི་རྒྱུ་མཚན་རབ་དང་རིམ་པ་མང་པོ་ཅིག་ལ་བརྟེན་བྱས་གུས་པ་རང་ཉིད་ཀྱི་དྲ་ཚིགས་དེ་འཆར་གཞི་དང་ལྡན་པའི་སྒོ་ནས་ཨ་ནི་འདུག་བྱས་བྱས་བཟོ་ཡ་གི་ཐག་ཆོད་པ་དང་འགོ་བཙུགས་ཟིན་པ་ཡིན། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་ཀྱི་རྒྱབ་སྐྱོར་གང་མང་མང་གང་མང་མང་གནང་གི་འདུག་ལ། གང་མང་མང་མུ་མཐུད་ནས་གནང་རོགས་གནང་། རྣམ་པ་ཚོ་གི་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་འདུག་བྱས་བྱས་དྲ་ཚིགས་ཐོག་ལ་ཡ་གློག་བརྙན་མང་པོ་ཅིག་མ་འོངས་པ་ལ་འདོན་འཆར་འདུག་སེ་ཡོད། ཨ་ནི་རྣམ་པ་ཚོ་ཐུགས་མཉེས་པོ་ཡོང་བའི་རེ་བ་ཞུ་གི་ཡོད། ཨ་ནི་རྣམ་པ་ཚོས་དེའི་ཐོག་ལ་ཡ་ཨ་ནི་ད་དུང་མུ་མཐུད་ནས་གུས་པའི་རེ་བ་ཤུགས་ཆེན་པོ་ཞུ་ཡ་ཅིག་ལ་ཡ། རྣམ་པ་ཚོས་འཛུལ་ཞུགས་ད་ག་ནང་བཞིན་ཡག་པོ་གཟིགས་གནང་གི་འདུག་ཡིན་ནའི་མང་པོ་ཅིག་གིས་དེའི་ཐོག་ལ་ཡ་མཆན་ཞེ་དྲག་བཀོད་གནང་གི་མི་འདུག་ངེས་པར་དུ་གློག་བརྙན་གྱི་འོག་ལ་ཡ་མཆན་དང་དགའ་རྟགས་གནང་རོགས་གནང་། མཆན་ཨ་ནི་ བྱུང་ན་བོད་ཡིག་ཐོག་ནས་བྲིས་གནང་རོགས་གནང་། ཨ་ནི་དེ་བས་མ་བྱུང་ན་ཨིན་ཇིའི་ཐོག་ནས་བྲིས་གནང་ན་ཡང་འགྲིག་གི་རེད། དེ་འདྲ་སོང་ཙང་ང་རང་ཚོས་ངེས་པར་དུ་ཨ་ནི་དྲ་ཚིགས་ཀྱི་གློག་བརྙན་གྱི་འོག་ལ་ཡ་མཆན་གང་མང་མང་གནང་རོགས་གནང་། ཁྱེད་རྣམ་པ་ཚོས་ཀྱི་བཀའ་སློབ་ལམ་སྟོན་ད་ག་ནང་བཞིན་གྱི་བཀའ་བཀྱོན་གནང་པ་ཡིན་ན་འགྲིག་གི་རེད། གནང་རོགས་གནང་ཞེས་ཞུ་ཡ་ཡིན། ཡིན་ན་ཡང་རྣམ་པ་ཚོས་ཐུགས་གཟབ་གནང་དགོས་ཡ་གཅིག་ལ་ཡ། ཚིག་སྡུག་པོ་དེ་འདྲས་དང་ཚིག་རྩུབ་པོ་དེ་འདྲས་དང་ཚིག་མི་སྙན་ཚོར་བའི་རིགས་དེ་འདྲས་རྩ་བ་ཉིད་ནས་འདི་ནང་ལོགས་ལ་ཡང་མ་བྲིས་རོགས་གནང་། འདི་རང་གཞན་ཀུན་སུ་ལ་ཡང་མི་དགོས་ཡ་ཅིག་ཆགས་བསྡད་དུས་ཙམ་པ་ལ་ཡ། རྣམ་པ་ཚོས་དེ་ལ་ཡ་ཐུགས་གཟབ་གནང་བྱས། དེའི་ཐོག་ལ་ཡ་མཆན་བྲིས་དུས་ཙམ་པ་ལ་ཡ་ཐུགས་གཟབ་གནང་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་མཆན་གང་མང་མང་བྲིས་རོགས་གནང་། དམིགས་བསལ་བོད་ཡིག་ཐོག་ལ་བྲིས་རོགས་གནང་། དེ་བས་ཨིན་ཇིའི་ཐོག་ལ་བྲིས་རོགས་གནང་ཞེས་བྱས་གུས་པ་རང་ཉིད་ངོས་ནས་ད་ལན་བརྙན་ཐུང་འདི་བརྒྱུད་བྱས་རེ་བ་ཤུགས་ཆེན་པོ་བཏོན་གྱི་ཡོད། ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། སྤེན་པ་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ཡང་ན་གཡུ་སྒྲོན། ཆོས་སྒྲོན། གསལ་སྒྲོན། དཔལ་སྒྲོན། ག་རེ་ཡིན་ན་གསུངས་དང་། ཟླ་བ་ལྷ་མོ། མིག་དམར་ལྷ་མོ། ལྷག་པ་ལྷ་མོ། ཕུར་བུ་ལྷ་མོ། པ་སངས་ལྷ་མོ། སྤེན་པ་ལྷ་མོ། ཉི་མ་ལྷ་མོ་ཡིན་ན། ཡང་ན་དཔལ་སྐྱིད། ཆོས་སྐྱིད། དབྱངས་སྐྱིད། འཛོམས་སྐྱིད། ག་རེ་ཡིན་ན་གསུངས་དང་། ཨེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངས་ཀྱི་ལག་པའི་སྒང་ལ་བྲིས་ཆོག།